དེ་རིང་གི་བརྙན་ཐུང་འདི་ནང་ལ་GoPro Hero་8་ལ་དགོས་ངེས་ཅན་གྱི་ཨ་ནི་ཅ་ལག་ཁ་ཤས་ཤིག་ངོ་སྤྲོད་ཞུས་ན་བསམ་སོང་། དང་པོ་དེ་ལ་གལ་ཆེ་ཤོས་དེ་ག་རེ་མཐོང་ཟེར་ན། འདི་སྒང་ལ་ཨ་ནི་ཨ་ད་ཤེལ་དེ་ལ་ཨ་ནི་དགོས་ཡས་ཨ་ནི་ཨ་ད་ཤེལ་སྐྱབས་པའི་ཆེད་དུ་ཨ་ནི་ཤེལ་ཨ་ད་tempered glass་ཞིག་ཉོས་ཡོད་རེད། འོ་འདི་ཨ་ནི་གལ་ཆེ་ཤོས་ཤིག་རེད་ཤག་གང་ཡིན་ཟེར་ན་འདི་ཆག་པ་ཡིན་ན་ཨ་ནི་བཟོ་ཁག་པོ་ཞེ་པོ་ཞིག་རེད་འདུག་ཨ་འདི་འགྲོ་སོང་ཆེན་པོ་ཞེ་པོ་ཞིག་བཏང་ནས་ཨ་ནི་བཟོ་ཁེལ་ས་རེད། ཨ་ནི་ངེད་ཀྱི་ཅ་ལག་གཉིས་པ་འདི་thumb screw་རེད། thumb screw་འདི་ཡང་ག་རེ་ཟེར་ན་མང་པོ་ཞིག་ཨ་ནི་ཨ་ད་བརླག་གི་འདུག་འདི་སྒོར་མོ་150་རེད་ཤག་འདི་ལ་150་ལ་ཨ་ནི་གཅུ་གཟེར་གཉིས་རག་གི་འདུག་འདི་གལ་ཆེན་པོ་ཞེ་པོ་ཞིག་རེད། གང་ཡིན་ཟེར་ན་ཡར་མར་ཕྱི་ལོགས་ལ་འགྲོ་དུས་འགྲོ་དུས་ཡང་ཅིག་གཅུ་གཟེར་རུ་བརླག་པ་ཡིན་ན་ཨ་ནི་backup་མེད་ན་ཁག་པོ་ཡོད་རེད། ཅ་ལག་གསུམ་པ་འདི་GoPro་གི་chest ལབ་དེ་རེད། chest ལབ་དེ་ག་རེ་ཟེར་ན་ད་ལྟ་སོ་སོ་བྲང་ཁོག་ལ་གྱོན་ཡོད་རེད། འདི་བྲང་ཁོག་ལ་གྱོན་པ་ཡིན་ན་སོ་སོ་སྦག་སྦག་བཏང་མཁན་དང་དེ་ཚོ་ལ་ཨ་ནི་གལ་ཆེ་ཤོས་ཤིག་རེད་ཤག་འདི་ཕན་ཐོགས་པོ་ཞིག་ཡག་པོ་ཡོང་ས་རེད། གང་ཡིན་ཟེར་ན་སྦག་སྦག་བཏང་མཁན་དེ་ཚོ་ལ་ཨ་ནི་དེ་འདྲ་བྲང་ཁོག་ལ་ཨ་ནི་སོ་སོ་རང་ཡང་འདི་གར་སོ་སོ་གི་ཨ་ནི་ཡང་སྦག་སྦག་སྒང་ལ་vlog་དེ་འདྲ་དང་ཨ་ནི་ཡང་པར་དེ་འདྲ་སྟོན་ཡ་ཡིན་ན་བི་ཌི་ཡོ་དེ་འདྲ་སྟོན་པ་ཡིན་ན་དེ་ག་ནི་དེ་བྱས་འདུག་འདི་མཉམ་དུ་ཨ་ནི་གཅུ་གཟེར་ཞིག་སླེབས་ཀྱི་འདུག་འདི་སྒང་ལ་clip་ཅིག་སླེབས་ཀྱི་འདུག་འདི་མར་སྟོན་བྱས། འདི་གཉིས་མནན་རོགས། ཡར་ཐོན་འདུག་རེད། འོ་འགྲོ་བྱས། འདི་གཟིར་བ་ཡིན་ན་འདི་དེ་འདྲ་ཨེ་འགྲོ་ཅིག་བཟོས་ཤག་ཁོང་ཚོས། ད་འདི་ཨ་ནི་ཐོན་གསར་པ་འདི་རེད། འདི་ཐོན་གསར་པ་འདི་ལ་ག་རེ་ཡོད་ཟེར་ན། ཨ་ནི་རྒྱབ་ཀྱི་padding་ཅིག་ཡོད་ར། འོ་འདི་ཆེར་བཏང་ཡོད་རེད། འདི་རྒྱབ་འདི་ལ་ཨ་ནི་ཨ་ད་རླུང་འགྲོ་ས་གི་ཨ་ནི་དེ་སག་སག་འགྲོ་ཅིག་འདུག་འོ་འདི་འདུག་ཨ་ནི་འདི་གི་ཨ་ནི་རླུང་འགྲོ་བ་ཡིན་ན་ཨ་ནི་སོ་སོ་གི་བྲང་ཁོག་ལ་ཨ་ནི་ཅིག་རྔུལ་ནག་ཡིན་ན་དེ་ཉུང་བ་ཡོང་ཡ་ད་དེ་འདྲས་འདུག་འོ་འགྲོ་ཅིག་རེད་ཤག་ཨ་ནི་འདི་དེ་ཨ་ད་སོ་སོ་གི་ཨ་ནི་GoPro Hero་8་གི་སྒང་ལ་ཨ་ནི་དེ་འདྲ་འགྲོ་ཞིག་བསྒར་ན་འགྲིག་གི་རེད། འོ་འདི་བསྒར་བ་ཡིན་ན་སོ་སོ་བྲང་ཁོག་ལ་སྦྱར་ནས་ཨ་ནི་སོ་སོ་པར་ཡག་ཐག་ཆོད་ཞིག་རྒྱག་ཡ་ཡོད་རེད། perspective་རེད། ད་སོ་སོ་ཅིག་ཡོད་ར་པར་རྒྱབ་དུས་འགྲོ་དུས་ཨ་ནི་ཅིག་སྟོན་སྟངས་མ་འདྲ་མ་འདྲ་ཅིག་སྟོན་དུས་འགྲོ་དུས་ཨ་ནི་ཅིག་ལྟད་མོ་ལྟ་མཁན་ལ་ཡིན་ནའི་ཅིག་བྲོ་བ་ཆེ་དང་དེ་འདྲ་ཡོད་རོ། འོ་འདི་ཁྱད་པར་འགྲོ་གི་རེད། འོ་འགྲོ་ཅིག་རེད། GoPro chest ལབ་དེ་རོ། GoPro་གི་ཨ་ནི་ཨ་ད་silicone sleeve GoPro Hero་8་གི་ཤུབས་རེད་ཤག་འདི་དེ་རྒྱུ་ཆ་དེ་ཡག་པོ་འདུག་འགྱིག་རང་རེད་ཤག་འགྱིག་སོབ་སོབ་འདུག་འདི་སྒང་ལ་ཨ་ནི་འདི་ནང་ལ་བླུགས་པ་ཡིན་ན་ཨ་ནི་GoPro་དེ་ཕར་ཚུར་བརྡབ་པ་དང་དེ་ཚོ་གི་ཨ་ནི་སྐྱབས་ཀྱི་རེད། གཞན་པ་རྨ་དང་དེ་བཟོས་ཉེན་ཁ་ཡོད་རོ། འདི་བ་དེ་ལ་དེ་འདུག adapter་དེ་སྟོན་དང་དེ་ཚོ་ཚང་མ་བཟོས་ཤག་ཀོང་ལོ་བཟོས་ཤག་འདི་mic་དེ་ཚོ་ཆེད་དུ་ཨ་ནི་ཁོ་རང་ཨི་ཁུང་ཏག་ཏག་འདུག་འདི་indicator་དེ་རོ་གློག་དམར་པོ་འབར་ཡས་དེ། དེ་ལ་འདི་ཐག་པ་ཞིག་སླེབས་ཀྱི་འདུག་ཐག་པ་དེ་འདི་མཇིང་པ་ལ་བཏགས་དེ་འདྲ་བྱས་རེད་ཤག་དེ་ཡར་མར་adjust་བྱས་དང་ཆ་ཚང་འདུག་ཆེར་ཆུང་བཏང་ཡས་དང་མཇིང་པ་ལ་འོ་ཆ་ཚང་བྱས་འདུག་དེ་འགྱིག་དེ་སོབ་སོབ་འདུག་དེ་གཟིར་བ་ཡིན་ན་དེ་GoPro་གི་branding་དེ་འདུག GoPro་ལ་ནི་འདི་GoPro་གི་original་དེ་རེད། འདི་གི་གོང་ཚད་དེ་ཌོ་ལར་20་སྤྲད་རེད་དེ་ལ། ཨ་ནི་GoPro་གི་ཅར་ཇར་དེ་རེད། GoPro་གི་ཅར་ཇར་དེ་ཨ་ནི་ཌོ་ལར་50་སྤྲད་རེད་དེ་ལ། འདི་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ཡིན་གཅིག་མིན་གཅིག་དགོས་ཡ་ཞིག་རེད། འདི་གང་ཡིན་ཟེར་ན་ང་ཚོ་གི་ཨ་ནི་ཅིག་ཡར་མར་འགྲོ་དུས་འགྲོ་དུས་རི་དང་དེ་འགྲོ་དུས་འགྲོ་དུས་ཡིན་ནའི་རེད། ཅིག་ག་ས་ཆ་ཐག་རིང་པོ་འགྲོ་དུས་འགྲོ་དུས་ཨ་ནི་ཕན་ཐོགས་པོ་ཞེ་པོ་ཅིག་རེད། འདི་མཉམ་དུ་ཨ་ནི་བེ་ཊི་རི་ཅིག་དང་ཏར་སྐུད་ཞིག་སླེབས་འདུག་ཏར་སྐུད་འདི་ཨ་ནི་USB Type C་གི་ཏར་སྐུད་ཅིག་རེད་ཤག USB Type C་ཏར་སྐུད་འདི་དེ་བརྒྱུད་ས་འདུག་དེ་བརྒྱུད་པ་ཡིན་ན་གློག་གསལ་པོ་འབར་གི་འདུག་དེ་ལ་རོ། དེ་ཡག་ཤོས་དེ་ག་རེ་འདུག་ཟེར་ན་དེ་མཉམ་དུ་ཨ་ནི་power bank་དང་དེ་འདྲ་མཉམ་དུ་ཅར་བྱས་ན་འགྲིག་གི་འདུག་སོ་སོ་power bank་དེ་འདྲ་ཡོད་ན་ཨ་ནི་power bank་ག་རོ། དེ་ལ་ཤར་ཡོང་གི་འདུག་ཚོན་ཁྲ་ལི་ཝང་དང་ཤར་གི་འདུག་ཨ་ནི་དེ་full charge་ཆགས་ས་ཡིན་ན་ཆ་ཚང་ཁེངས་པ་ཡིན་ན་ཨ་ནི་དེ་ལྗང་ཁུ་ཆགས་འགྲོ་གི་འདུག་འོ་དེ་འདུག་ཨ་ནི་འདི་ལ་ཨ་ནི་དམིགས་བསལ་ག་རེ་ཡག་པོ་འདུག་ཟེར་ན་ཨ་ནི་གཞན་པ་དེ་ཚོ་ཨ་ནི་third party་གི་ཨ་ནི་ཀམ་པ་ནི་གཞན་པ་དེ་འདྲ་གི་ཉོ་བ་ཡིན་ན་གོང་ཁེ་པོ་ཡོད་རེད། ཡིན་ནའི་ཁོང་ཚོ་དེ་གི་དེ་ཡང་འདི་ནང་ལོགས་ལ་ཏག་ཏག་བསྡད་ཀྱི་མི་འདུག་མར་ཕུད་འགྲོ་དེ་འདྲ་བྱེད་ཀྱི་འདུག་ད་ཨ་ནི་ང་ཚོ་ཡང་ཅིག་ཕར་ཕྱི་ལོགས་དང་འགྲོ་དུས་འགྲོ་དུས་རི་དང་དེ་འགྲོ་དུས་འགྲོ་དུས་ཨ་ནི་ག་རེ་ཕན་ཐོགས་པ་ཟེར་ན་ཨ་ནི་སོ་སོ་པད་ཁུག་ནང་བླུགས་ནས་བཞག་ན་ཨ་ནི་དེ་མར་ཐོན་ཡས་ཀྱི་ཉེན་ཁ་ཅིག་མི་འདུག་དེ་གཟིར་བ་ཡིན་ན་མར་ཐོན་ཡས་ཀྱི་ཉེན་ཁ་མི་འདུག་དེ་སྒང་དེ་ཨ་ནི་གཟིར་བ་ཡིན་ན་ཨ་ནི་འགྱིག་དེ་དེ་རེད་ཤག་སོབ་སོབ་དེ་matte finish་རེད་དོ། དེ་བ་དེ་ཨ་ནི་པ་ལ་སི་ཊིག་རང་རེད་ཤག་འགྱིག་ཁྲ་དེ་རེད་ཤག་འོ་དེ་བ་དེ་ལ་ཨ་ནི་གཟིར་བ་ཡིན་ན་ཨ་ནི་དེ་བ་དེ་འགྱིག་ཞིག་འདུག་འགྱིག་དེ་ཨ་ནི་དམིགས་བསལ་དེ་ག་རེ་ཟེར་ན་ཕར་ཚུར་དྲི་དག་མ་ཤོར་ཆེད་དུ་རེད་ཤག་འོ་འགྲོ་ཞིག་རེད་ཤག་ཅ་ལག་ཡག་པོ་ཞེ་པོ་ཞིག་འདུག་ཨ་ད་ཨ་ནི་next་དེ་ག་རེ་ཟེར་ན་བེ་ཊི་རི་གཅིག་ཨ་ད་ཐལ་བ་ཞིག་ཉོས་ཡིན། འདི་ལ་ཌོ་ལར་20་རེད་ཤག་གང་ཡིན་ཟེར་ན་འདི་GoPro་དེ་ཚོ་ལ་ཨ་ནི་ཡང་བེ་ཊི་རི་དེ་མང་པོ་མེད་ན་ཨ་ནི་ཡང་མགྱོགས་པོ་རྫོགས་འགྲོ་གི་འདུག་འོན་ཅིག་ཨ་ནི་ཨ་ད་རྐང་བཙུགས་ནས་ཨ་ནི་འདི་ཉོས་ཡིན། འདི་དེ་ཨ་ད་ང་ཚོ་ཨ་ནི་ལམ་སང་ཨ་ནི་ཅར་ཇི་བྱེད་ཀྱི་བྱེད་ཨ་ནི་བེད་སྤྱོད་གཏང་གི་གཏང་བྱེད་རོ། ཨ་ད་ཨ་ནི་next་དེ་ག་རེ་ཟེར་ན་three way tripod་རེད། དེ་ལ་གཟིར་བ་ཡིན་ན་GoPro Be a Hero་ལབ་ནས་ཨ་ནི་ཁོང་ཚོ་ལོ་གོ་འདུག་དེ་གཟིར་བ་ཡིན་ན་དེ་ལ་དེ་ ཐག་པ་ཞིག་བསྡམས་ཡས་ཐག་པ་བཏང་ཡས་འདུག་འོ་འདྲ་བྱས། ཨ་ནི་དེ་ལ་གཟིགས་པ་ན། འདི་ལ་ཨ་ནི་གོ་པྲོ་གི་ལོ་གོ་ཞིག་འདུག་འདི་ད་ལྟ་དམིགས་བསལ་ག་རེ་ཟེར་ན་ད་ལྟ་པར་ཆས་དེ་མདུན་ལ་བཙུགས། སེལ་ཕི་སི་ཊིག་འདུག་ར། མདུན་ལ་རྒྱག་པའི་ཆེད་དུ་ཨ་ནི་འདི་ཕན་ཐོགས་ཀྱི་རེད། འོ་བྱས་ནས་འདི་དེ་ངེད་ཀྱི་སྒོར་མོ་ཌོ་ལར་43་སྤྲད་རེད། ཨ་ནི་འདི་དེ་ཡང་ད་རྒྱ་གར་ཉོ་ཐུབ་ན་ཡག་པོ་འདུག་གང་ཡིན་ཟེར་ན་རྒྱ་གར་ལ་ཁྱད་འདུག་འདི། ཨ་ནི་འདི་བ་དེ་གཟིགས་པ་ཡིན་ན་འདི་བ་དེ་འགྱིག་རེད་ཤག་ཨ་ནི་འདི་དེ་འགྱིག་འདི་ག་རེ་ཟེར་ན་ལག་པ་འདྲེད་བརྡར་མ་ཤོར་ཆེད་དུ་རྐང་བཙུགས་ནས་བཟོས་ཤག་འདི་ར། ཨ་ནི་འདི་ལ་འདི་ལོག་སིས་ཊེམ་ཞིག་འདུག་ཨ་ནི་འདི་དེ་ཚུར་རང་འཇགས་ཕྱེ་བ་ཡིན་ན་ལོག་ཕྱིན་ད་ཡང་མར་འགྲོ་གི་མི་འདུག་འདི་དེ་མནན་དགོས་འདུག་འདི་མནན་པ་ཡིན་ན་ཨ་ནི་ལོག་ཆགས་འགྲོ་གི་འདུག་མར་འཛུལ་འགྲོ་གི་འདུག་གཞན་པ་འཛུལ་གི་མི་འདུག་འདི་བ་དེ་སྐོར་ར་རྒྱག་ཡ་འདུག་སྐོར་ར་བརྒྱབ་ནས་ཨ་ནི་འདི་བ་དེ་ལ་ཨ་ནི་ཊྲའི་པོཌ་ག་ཅི་རྐང་པ་དེ་ཐོན་སླེབས་ཀྱི་འདུག་རྐང་པ་ཐོན་སླེབས་འདུག་ད་འདི་ལ་ག་རེ་འདུག་ཟེར་ན་འདི་སྒང་འདི་ལ་ནི་ཆུ་རུད་རྒྱབ་པ་རེད་ཤག་འདི་དེ་ཨ་ནི་ང་ཚོ་མོ་ནོ་པོཌ་གི་ལས་ཀ་བྱེད་ཀྱི་རེད་རོ། ཊྲའི་པོཌ་གི་ལས་ཀ་བྱེད་ཀྱི་རེད། ཊྲའི་པོཌ་གི་ལས་ཀ་ག་རེ་བྱེད་ཀྱི་ཟེར་ན། ཨ་ནི་ཆེ་སོ་སོ་མར་བཏོན་རོ། འདི་སྒང་འདི་ཨ་ནི་ཁ་ཕྱེ་རོ། འདི་སྒང་འདི་ཕྱེ་བ་ཡིན་ན་འདི་དེ་ཡང་རང་འཇགས་སྒར་རོ་དེ་ལ། འདི་དེ་རང་འཇགས་སྒར། ད་དེ་ལ་ང་ཚོ་གི་ཨ་ནི་སོ་སོ་གི་པར་ཆས་དེ་སྒྲིག་ན་འགྲིག་གོ་རེད། འོ་འདྲ་ཞིག་ད་འདི་དེ་ཨ་ནི་བེད་སྤྱོད་ཞུ་ཞིག་འདུག 3 ཝེ་མའུན་ཊི་ལབ་དེ། རེད་བ། འདི་དེ་ཡར་རང་འཇགས་སྒར། ཡར་བསྡུས་བཞག་འདུག་འདི་དེ་ག་རེ་ཡག་པོ་འདུག་ཟེར་ན་ཨ་ནི་ང་ཚོ་ཡར་མར་འགྲོ་དུས་གོ་དུས་ཨ་ནི་གཅིག་ཞུ་ཅིག་ཊྲའི་པོཌ་དང་དེ་འདྲ་མང་པོ་ཞུ་ཁྱི་མོག་པ་བྱས། ཨ་ནི་སོ་སོ་པར་རྒྱབ་དུས་གོ་དུས་ཁ་ཐུག་དེ་འདྲ་ཞིག་རྒྱབ། སོ་སོ་ཡང་རིང་པོ་དགོས་ཡིན་ན་རིང་བཏང་། དེ་ནས་ཊའིཊ་བྱས་དང་དེ་ཅུ་སི་འགྲིག་གི་འདུག་འགྲིག་མེད་འདུག་འོ་འདྲ་ཞིག་ཡག་པོ་ཞུ་ཞིག་འདུག་སོ་སོ་ག་རིང་པོ་འཐེན་འདུག་འདི་དེ་ཨ་ནི་ཅ་ལག་དེ་གལ་ཆེན་པོ་ཞིག་རེད་ཤག་འདི་དེ་ག་རེ་ཟེར་ན་ཊྲའི་པོཌ་མའུན་ཊི་བྱས་རེད། པར་ཆས་འདི་གའི་བཞིན་དུ་ནི་འདི་ཨ་ད་འདི་ཨེ་ཌེབ་ཊར་འདི་ཡིན་གཅིག་མིན་ཉོ་དགོས་འདུག་ལོགས་ཀ་བྱས་ནས་འདི་ལ་སྒོར་མོ་200་སྤྲད་ཡིན་ངས་ཨེ་མ་ཛོན་ནས་རོ། འོ་འགྲོ་ཆེ་འདི་གལ་ཆེན་པོ་ཞིག་རེད་ཤག་འདི་མཉམ་དུ་དགོས་ཡ་ཞིག་ད་ཅ་ལག་མཐའ་མ་འདི་ཨ་ནི་ག་རེ་ཟེར་ན་གོ་པྲོ་གི་ཀེ་སི་ལབ་དེ་རེད། ཨ་ནི་གོ་པྲོ་ཀེ་སི་འདི་ཨ་ནི་དེ་གཟིགས་པ་ཡིན་ན་དེ་འདྲ་ཞིག་འདུག་འདི་དེ་དགོས་ཡ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་གང་ཡིན་ཟེར་ན་གོ་པྲོ་མཉམ་དུ་ཨ་ནི་ཅ་ལག་མང་པོ་ཞེ་པོ་ཞིག་འདུག་ཅིག་ཙག་ག་ཙིག་གི་མང་པོ་ཞེ་པོ་ཞིག་འདུག་འོ་དེ་ཚོ་བླུགས་ས་ཅིག་ཡང་གཙང་མ་ཡག་པོ་བྱ་ཡ་ཆེད་དུ་ཨ་ནི་འདི་ཡག་པོ་འདུག་འདི་གཟིགས་པ་ཡིན་ན་འདི་བ་དེ་གཟིགས་པ་ཡིན་ན་འདི་བ་དེ་ཆ་ཚང་ཨ་ནི་ཅིག་མེཊ་ཕི་ནིཤ་གི་ཨ་ནི་འགྱིག་འདྲ་ཞིག་རེད་ཤག་འགྱིག་འདྲ་ཞིག་འདུག་གི་བ་དེ་རོ། འདི་སྒང་དེ་ལ་ཨ་ནི་རས་བཏང་ཤག་རས་རང་རེད་ཤག་འདི་ལ་གོ་པྲོ་གི་ལོ་གོ་འདུག་འདི་སྒང་དེ་ལ་འཇུ་ས་འདུག་འོ་འདྲ་བྱས། འདི་སྒང་དེ་གཟིགས་པ་ཡིན་ན། ཚེར་གཉིས་ཤིག་འདུག་མཉམ་དུ། འདི་ཁ་ཕྱེ་བ་ཡིན་ན། འདི་དེ་སོ་སོ་ག་སྒྲིག་སྒྲིག་འདུག་རེད་ཤག་ལྐོག་ནས་ཡང་ཡར་སྒྲིག་མར་སྒྲིག་ཚང་ཚང་ག་རེ་ཅིག་སོ་སོའི་ཀམ་པཱརޓ་མེན་ཊི་ག་འདྲ་བཟོ་སྙིང་འདོད་ན་བཟོས་འདུག་གོ་པྲོ་གི་ལོ་གོ་ཞིག་འདུག་འདི་ལ་འདི་སི་ལིབ་ཅིག་རག་གི་འདུག་འདི་ལ་ཅ་ལག་བླུགས་ཡས་ཤིག་རེད་ཤག་འདི་ན། ད་འདི་ན་སོ་སོ་མེ་མོ་རི་ཀཱཌ་དང་དེ་འདྲའི་ཡང་བེ་ཊི་རི་དང་དེ་འདྲ་ག་རེ་ཡིན་ནའི་ད་འདི་བླུགས་ཡས་འདུག་འདི་ན། འདི་ལ་ཀམ་པཱརޓ་མེན་ཊི་བླུགས་ས་གཉིས་འདུག་འདི་ན་གཟིགས་པ་ཡིན་ན། ནང་ལོགས་སོབ་སོབ་བྱས། དེ་ལས། འདི་རྒྱབ་དེ་ལ་ཐག་པ་བཏང་ནས་ཡང་སོ་སོ། ཅིག་སྐེ་ར་འདོགས་པ་དང་བཏགས་ཡོད་ན་བཏགས་ཡས་འདུག་འདི་ལ་གོ་པྲོ་བི་ཧི་རོ་ལབ་ནས་དེ་ཁོང་ཚོ་གི་ལོ་གོ་དེ་འདུག་འདི་དེ་ཨ་ནི་ཌོ་ལར་32་དང་ཨ་ནི་ཕལ་ཆེར་33་ཙམ་ཞིག་རེད་ཤག་འདི་དེ་ཡག་པོ་ཞེ་པོ་ཞིག་ཀམ་པཱརޓ་མེན་ཊི་འདི་རྒྱབ་དེ་ཤོང་འགྲོ་གི་འདུག་ད་ངས་ང་ཚོ་པར་ཆས་དེ་ཚོ་ཆ་ཚང་ཞིག་འདི་ནང་བླུགས་པ་ཡིན་ན་རང་འཇགས། འདི་ཅ་ལག་འདི་གའི་དེ་ཆ་ཚང་ཨ་ནི་ངེད་ཀྱིས་ཨ་ད་འདི་བ་དེ་ཌི་སི་ཀི་རིབ་ཤན་ནང་ལ་ཨ་ནི་སྤྲད་བཞག་ཡོད། ཁ་ཤས་ཨ་ད་རྒྱ་གར་ལ་རག་གི་འདུག་ཁ་ཤས་རག་གི་མི་འདུག་ཨ་ནི་རྒྱ་གར་ལ་རག་རྒྱུ་དེ་ཚོ་ཆ་ཚང་ཞིག་ངས་འདི་བ་དེ་ལ་སྤྲད་བཞག་ཡོད། གཞུག་མ་མ་འོངས་པ་ལ་ཨ་ནི་ཨ་འདྲས་སླེབས་པ་ཡིན་ན་ཨ་ནི་འདི་བ་དེ་ལ་ཨ་ནི་ཌི་སི་ཀི་རིབ་ཤན་ནང་ལ་ཨ་ནི་དྲ་རྒྱ་ཁ་བྱང་དེ་སྤྲད་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་འདི་མཉེས་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་ཤེར་བྱེད་རོགས་གྱིས། ཨ་ནི་ཨ་འདོད་འདི་སྒང་ལ་ཨ་འདྲ་གོ་པྲོ་གི་སྒང་ལ་ཨ་ནི་ཨ་འདྲ་བརྙན་ཐུང་དེ་འདྲས་ཨ་ནི་སོ་སོ་འདོད་པ་ཡོད་རྒྱུ་དེ་འདྲས་དགོས་ཡོད་ན་ང་ལ་ཡིན་གཅིག་མིན་གཅིག་གསུང་རོགས་གནང་། ངེད་ཀྱི་འདི་པའོ་ལ་ངས་བརྙན་ཐུང་དེ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།